རྒྱས་ཚང་མ་སྐུ་ཁམས་བཟང་། ང་ཁ་བ་ལྗོངས་ཡིན། དེ་རིང་རྣམ་པ་ཚོ་ལ་ཡ་ཆང་སྐོལ་བཟོ་སྟངས་སྐོར་ལ་ཅིག་བསྟན་གྱི་ཡིན། ཨ་ནི་འདིར་ངས་ཆང་ཡོད། འདི་ཆང་བྱས། ཨ་ནི་འདི་ནཊ་སི་བྱས། ཨ་ནི་གལ་སྲིད་ཁྱེད་རང་ནཊ་མེད་ན་མ་བཅུག་ན་འགྲིག་གི་ཡོད་རེད། ཅི་སྟེ་ཡང་ཁྱེད་རང་ཚོ་དེ་བླུགས་ན་ཡག་པོ་ཡོད་རེད། རེད་བ། ཨ་ནི་འདི་རྩམ་པ་ཡིན། འདི་རྩམ་པ་བྱས། Today I'm going to show you guys to how to make a Tibetan hot wines. So this is my wines, Tibetan wine. We call chang or chojang, and this is nuts, and this is optional. If you have this one, so you can put it, and without this is fine too. And I like this one with nuts. Alright, so this is tsampa. འདི་ཕྱུར་ར་རེད། ཕྱུར་ར། ཨ་ནི་ཕྱུར་ར་ཁྱེད་རང་བཏབ་ན་ཡག་པོ་རེད། མ་བཏབ་ན་གལ་ཡོད་མ་རེད། ཨ་ནི་འདི་འདྲ་རེད། So this is the Tibetan cheese. So it's also optional. If you have that, you can put it. So without this is also good. Okay, let's get started now. འོ་ལགས་སོ། ད་ནང་ངས་ཆང་འདི་མར་ལ་བཅུག་ཡིན། ཆང་མར་ལ་བཅུག་ཡིན། ཨ་ནི་ཆང་འདི་ཁྱེད་རང་ཚོ་དེ་ག་བཟོ་ར་བ། ཨ་ནི་ཁྱེད་རང་ག་ཚོད་བཏུང་གི་ཡོད་ན་མང་ཉུང་འདི་ཁྱེད་རང་དེ་ག་བྱས། ཨ་ནི་འདིའི་གཞུག་གུ་དེ་ལ་ག་རེ་བླུག་གི་རེད་ལབ་ན། རྩམ་པ་བླུག་གི་རེད། རྩམ་པ་ཏོག་ཙམ། ཨ་ནི་སྤྱིར་བཏང་གི་རྩམ་པ་བླུག་དགོས་པའི་རྒྱུ་མཚན་ནི་ག་རེ་རེད་ཟེར་ན། གལ་སྲིད་རྩམ་པ་དེ་སྔོན་ལ་བླུགས་པ་ཡིན་ན། ཨ་ནི་ཆང་གི་ངད་དེ་ཏག་ཏག་བསྡད་ཀྱི་ཡོད་རེད་ཟེར་ལབ་ཀྱི་འདུག་དེ་ཡིན་དུས་རྩམ་པ་དེ་སྔོན་ལ་ཏོག་ཙམ་བླུག་དགོས་ཀྱི་འདུག་ག་རེ་ཟེར་ན། དེ་ཆང་གི་ངད་དེ་ཏག་ཏག་བསྡད་བསྡད་ཀྱི་འདུག་བ། དེ་འདྲ་ཡིན་དུས་རྩམ་པ་དེ་སྔོན་ལ་བླུག་རོགས། ཉུང་ཉུང་ཞིག་བླུག་ཨ་ནི་ཏག་ཏག་དྲི་མ་དང་ཏག་ཏག་བསྡད་བསྡད་ཀྱི་ཡོད་རེད། ཨ་ནི་ཆང་དེ་ཁོལ་བཅུག་རྒྱུ་ཡོད་མ་རེད། གལ་སྲིད་ཆང་དེ་ཁོལ་བཅུག་པ་ཡིན་ན་ཡང་དེ་ནང་བཞིན་གྱི་ཡང་ངད་དེ་ཕར་ལ་ཡལ་འགྲོ་གི་ཡོད་རེད། ཨ་ནི་མ་ཁོལ་སོ་བྱུང་ན་ནི་ཏག་ཏག་འགྲིག་ས་རེད། ཕྱུར་ར་ཉུང་ཉུང་བླུག་ཨ་ནི་ཁྱེད་རང་ཕྱུར་ར་དགའ་བོ་ཡོད་ན་མང་པོ་བླུག་ན་འགྲིག་གི་ཡོད་རེད། དེ་ག་བྱས། ཨ་ནི་ད་ལྟ་ན་ཁོལ་འགྲོ་འདུག་བ། ཨ་ནི་ཁོལ་འགྲོ་ཡོད་དུས་ཨ་ནི་ཁྱེད་རང་ནཊ་དེ་དེ་བླུག་འགྲིག་གི་རེད། ད་ཁོལ་བཅུག་རྒྱུ་ཡོད་མ་རེད། So once you add the tsampa and the cheese, and that's it. You cannot boil it. If you boil that, and the smell of chang will be lost it. So that's why. ཨ་ནི་ད་ལྟ་ང་འདི་ནཊ་མར་བླུག་གི་ཡིན། ནཊ་དེ་བྱས། ཨ་ནི་འདི་ནང་ལ་ཆ་བཞག་པ་ཡིན་ན་ཨ་ནི་ནཊ་ཚང་མ་འདྲ་མི་འདྲ་མང་པོ་ཞིག་འདུག་དཔེ་མི་སྲིད་ཡག་པོ་འདུག So it has many kind of nuts. See, raisins, and it's very good. Okay, here you go. ཨ་ནི་དེའི་གཞུག་ལ་འདི་གི་དཀྲུག་དཀྲུག་བཏང་དགོས་རེད་བ། རྩམ་པ་བླུག་རེད་བ། རྩམ་པ་བླུག་རེད་བ། ཨ་ནི་འདི་མིག་སི་བྱེད་དགོས་རེད། Then you can mix it well like that. That's it. Very good. So another optional is the, if you like butter, so you can add little bit butter there. So I don't like the butter, so I'm gonna skip that. ཨ་ནི་ཁྱེད་རྣམ་པ་ཚོ་མར་ལ་དགའ་བོ་ཡོད་ན་ཡང་མར་ཏོག་ཙམ་བླུགས་ན་ཡག་པོ་ཡོད་རེད། ང་ཡང་མར་ལ་དགའ་བོ་མེད། ཆང་བ་མཉམ་དུ་ལ། དེ་ཡིན་དུས་ང་མར་བླུགས་ཡས་མེད། ཁྱེད་རང་འདི་སྒང་ལ་སྒོ་ང་བླུགས་ན་ཡག་པོ་རེད། It's also optional, so you can add the egg. You can skip that. So today I'm gonna skip the egg. Yeah, very nice. That's it. Wow. ཆང་སྐོལ་དཔེ་མི་སྲིད་འདུག་གང་འདུག So chang kol is especially is good for the winter. ཨ་ནི་འདི་ག་རང་ཡིན། རྣམ་པ་ཚོ་འདི་ལ་དགའ་བོ་ཡོང་ཡག་གི་རེ་བ་ཡོད། ཐུགས་རྗེ་ཆེ།